སྔ་ལོའི་ཕྱི་ཟླ་10པའི་ཚེས་7ཉིན་མོར་ཧ་མ་སི་ཀྱིས་ཨི་སི་རལ་ལ་རྒོལ་རྡུང་བཏང་སྟེ་མི་1200བསད་པའི་སྐབས་ལ། ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་རྣམས་ཧང་སངས་པོ་བྱུང་ནས་ཨི་སི་རལ་ལ་རྒྱབ་སྐྱོར་ཆེན་པོ་གནང་ཡོད། Now is not a time. ད་ལྟ་ནི་ལངས་ཕྱོགས་གསལ་པོ་འཛིན་རྒྱུའི་དུས་ཚོད་རེད། ངས་གསལ་པོ་བཟོ་རྒྱུར། ཧ་མ་སི་དང་ཁོང་ཚོར་རྒྱབ་སྐྱོར་བྱེད་མཁན་ཚོ་ནི་འཇིགས་སུ་རུང་བའི་འཇིགས་སྐུལ་གཏོར་རྒོལ་ལ་འགན་འཁུར་ཆ་ཚང་ཡོད་རེད་ཅེས་བརྗོད་འདུག་ཨི་སི་རལ་གྱིས་འཁོན་ལན་སློག་སྟངས་ནི་ཧ་མ་སི་ལ་དམིགས་ནས་མཁའ་ཐོག་ནས་རྒོལ་རྡུང་བཏང་པ་དང་གྷ་ཛའི་ས་ཐོག་ལ་བཙན་འཛུལ་བྱས་ཡོད། 2023གྱི་ལོ་མཇུག་ལ་ཧ་མ་སི་འཕྲོད་བསྟེན་ལྷན་ཁང་གིས་པ་ལི་སི་ཐན་གྱི་མི་12000གི་སྲོག་ཤོར་བ་རེད་ཅེས་བརྗོད་ཡོད། མི་མང་གི་ཚེ་སྲོག་ལ་བློ་འཚབ་ཇེ་ཆེར་སོང་ཡོད། Western government. ནུབ་ཕྱོགས་གཞུང་རྣམས་ཀྱིས་ཐོག་མའི་ཆར་ཨི་ཟི་རལ་ལ་རྒྱབ་སྐྱོར་གསལ་པོ་གནང་པ་དེ་ནས་ད་ལྟ་ཕྱིར་འཐེན་བྱེད་ཁག་པོ་ཆགས་ཡོད་རེད་ཅེས་བརྗོད་འདུག་གྷ་ཛ་རུ་རོགས་རམ་ཅ་དངོས་འབྱོར་གྱི་མེད་པར་རྒྱལ་སྤྱིའི་ནང་བློ་འཚབ་བྱུང་ཡོད། ཧེག་ཏུ་ཡོད་པའི་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་དུ་ལྷོ་ཨ་ཧྥེ་རི་ཁས་ཨི་ཟི་རལ་གྱི་མི་རིགས་རྩ་མེད་བཟོ་བཞིན་པའི་གྱོད་དོན་བཀལ་ཡོད་པ་ལ། སྤེན་དང་ཨའི་ལན། སྦེལ་ཇམ་བཅས་ཀྱི་རྒྱབ་སྐྱོར་ཐོབ་ཡོད། ཨི་ཟི་རལ་གྱིས་རྒྱལ་སྤྱིའི་ཁྲིམས་ལྟར་དུ་དྲག་པོའི་ལས་འགུལ་སྤེལ་བཞིན་ཡོད་ཅེས་ཨུ་ཚུགས་རྒྱབ་ཀྱི་ཡོད། འཕྲལ་སེལ་དམག་མཚམས་འཇོག་རྒྱུའི་གྲོས་མོལ་ལ་ད་ཕན་གྲུབ་འབྲས་སོན་མེད་པ་རེད། Europeans don't have the leverage. ཨ་མི་རི་ཀ་ནང་བཞིན་ཡུ་རོབ་རྒྱལ་ཁབ་ཚོ་ལ་དེའི་ཐད་ནུས་པ་ཆེན་པོ་གཏོང་ཐུབ་ཀྱི་མེད། འོན་ཀྱང་རྒྱལ་འབྲེལ་གྱི་གསལ་བསྒྲགས་དང་རྒྱལ་འབྲེལ་གྱི་འབད་བརྩོན་དང་དུ་ལེན་ཐུབ་རྒྱུ་ཡོད་རེད། གལ་སྲིད་ནེ་ཐན་ཡ་ཧུའི་གཞུང་ལ་གནོན་ཤུགས་སྐྱེལ་མི་ཐུབ་ན། འགྱུར་བ་གང་ཡང་འགྲོ་རྒྱུ་མ་རེད་ཅེས་བརྗོད་འདུག་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་དམག་འཁྲུག་ནག་ཉེས་བསགས་པར་འཛིན་བཟུང་དགོས་པའི་བཀའ་རྒྱ་ཞིག་ཡོད་པ་ལ། ཕྱི་ཟླ་7པར་དབྱིན་ཡུལ་གྱིས་ཐོག་མར་གདོང་ལེན་བྱེད་རྒྱུའི་འཆར་གཞི་དེ་ཕྱིར་འཐེན་གནང་ཡོད། ཕྱི་ཟླ་9པར་དབྱིན་ཡུལ་གྱིས་ཨི་ཟི་རལ་ལ་མཚོན་ཆ་ཁག་ཅིག་བཙོང་མཚམས་འཇོག་རྒྱུ་གསལ་བསྒྲགས་གནང་ཡོད། Britain taking more steps to དབྱིན་ཡུལ་གྱིས་ཨི་ཟི་རལ་གྱིས་བྱེད་བཞིན་པ་ལ་འདོད་པ་མེད་པའི་རྣམ་འགྱུར་དང་ཐག་གཅོད་མང་ཙམ་བྱེད་བཞིན་ཡོད། རང་ཉིད་ཉིན་ཤས་སྔོན་ལ་ཨི་ཟི་རལ་ལ་འགྲོ་དུས་མི་མང་པོས་གལ་སྲིད་བདེ་འཇགས་དང་རྒྱལ་སྤྱིའི་རྒྱབ་སྐྱོར་གཉིས་ལ་འགྲན་བསྡུར་ཡོད་ན། ང་ཚོས་སོ་སོའི་བདེ་འཇགས་ག་དུས་ཡིན་ན་ཡང་དང་པོ་འཛིན་རྒྱུ་ཡིན་ཟེར་གྱི་འདུག་ལ། དེ་ལ་ཡང་རྩོད་པ་མེད་པ་རེད་ཅེས་བརྗོད་འདུག་ཨི་ཟི་རལ་ལ་ཨ་མི་རི་ཀའི་རྗེས་ལ་འཇར་མ་ནིས་མཚོན་ཆ་ཕྱིར་ཚོང་མང་ཤོས་བྱེད་ཀྱི་ཡོད། འོན་ཀྱང་ཁོང་ཚོས་ཀྱང་ཕྱིར་ཚོང་ཁག་ཅིག་འཕྲལ་སེལ་རིང་མཚམས་བཞག་ཡོད་པ་རེད། Because it doesn't ཁོང་ཚོས་དེ་ལྟར་བྱེད་རྒྱུ་ནི་ཁྲིམས་ཀྱི་རྙོག་གླེང་ནང་མི་ཚུད་པའི་ཆེད་དུ་རེད་ཅེས་བརྗོད་འདུག་ཨི་ཟི་རལ་ལ་ད་དུང་ཨི་རན་གྱི་རྒྱབ་སྐྱོར་ཡོད་པ། ལེ་པ་ནན་ནས་ཧེ་ཟི་བོ་ལའི་དྲག་སྤྱོད་པའི་མེ་ཤུགས་འཕུར་མདའ་འཕངས་པ་དང་། ཡེ་མེན་ནས་ཧུ་ཐི་གྱེན་ལོག་པའི་རྒོལ་རྡུང་བཏང་ཡོད་པར་བརྟེན། ཉེ་ཆར་ནས་ཨི་ཟི་རལ་གྱི་དྲག་པོའི་ལས་འགུལ་རྒྱ་ཆེ་རུ་གཏོང་བཞིན་ཡོད་པ་རེད། 10 པའི་7ཉིན་མོར་ཨི་ཟི་རལ་ལ་ཡུ་རོབ་རྒྱལ་ཁབ་རྣམས་ཀྱིས་རྒྱབ་སྐྱོར་གསལ་པོ་གནང་ཡོད། འོན་ཀྱང་གདུག་རྩུབ་ཆེ་བའི་དམག་འཁྲུག་རྒྱ་ཆེ་རུ་འགྲོ་བའི་སྐབས་འདིར་མང་པོས་འཁྲུག་འཛིང་མཚམས་འཇོག་ཡོང་རྒྱུ་དགོས་འདུན་བཏོན་བཞིན་ཡོད་པ་རེད། ཧན་རི་རི་ཤི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།